ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་ད་བརྙན་ཐུང་འདིའི་བརྒྱུད་ནས་ཡང་ཚིག་ཁ་ཤས་ཅིག་ཨ་ནི་ཞུ་དགོས་ཡ་དེ་འདྲ་བྱུང་སོང་། ད་དེ་རིང་འདིར་ཡོང་ནས་ད་ཁ་སང་མ་གཞི་ཉི་མ་ཁ་ཤས་ཤིག་ནང་ལ་ངས་ད་བརྙན་ཐུང་ཁ་ཤས་ཅིག་ད་བང་བྱས་ནས་བཟོས་པ་ཡིན། ད་འདིའི་ནང་ལོགས་ནས་ད་གང་ལྟར་གཙོ་བོ་དེ་རིང་གི་གནད་འགག་ད་གནད་འགག་ཟེར་མི་འདུག་གལ་ཆེན་པོ་ཆགས་ཀྱི་འདུག་འདི་རེད་བ། གལ་པོ་ཆེ་ལ་ནན་ཏན་ཞུས་པ་ནང་བཞིན་ཅིག་གནད་འགག་ཡོད་པ་འདི་ག་འདི་ཡང་ནས་ཡང་དུ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་ནི་ཕར་གསལ་བཤད་མང་ཙམ་ཞུས་པ་ཡིན་ན་ཨ་ནི་མི་མང་ཡང་མང་པོ་ཅིག་གིས་ད་ཐེངས་གཅིག་ཡིན་ན་གོ་བརྗེད་འགྲོ་གི་རེད་བ། འོ་དེ་འདྲས་ཀྱི་བྱས་ན་ཡང་ངས་ཅིག་མི་མང་གིས་ཧ་གོ་དགོས་ཡ་ཅིག་མང་ཚོགས་ནས་མཁྱེན་དགོས་ཡ་ཅིག་གི་གནས་ཚུལ་ཅིག་མཐོང་སོང་། ད་དང་པོ་དེ་ལ་ཡ། ད་ང་ཚོ་ཨ་ལས་ཉེ་བའི་ཆར་ལ་རེད་བ། ཨ་ནི་བོད་ཟླ་དང་པོའི་ཚེས་10། ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་གང་ལྟར་བཀའ་ལུང་ཅིག་གནང་ཡོད་རེད་རེད་བ། དེའི་བཀའ་ལུང་འདིའི་ནང་ལ་ཡ་ད་གང་ལྟར་དང་པོ་དེ་ནས་མར་བྱས་ནས་གང་ལྟར་ད་རྒྱལ་བ་རིན་པོ་ཆེ་གི་གསུང་ཁོ་ན་ལ་མ་གཏོགས་ཁོ་ནས་མ་གཏོགས་ཅིག་གི་ད་གང་ལྟར་ང་ཚོ་ཁ་སྐད་ཡོང་མ་རེད། ཨ་ནི་ད་ག་ཚང་མ་ལོ་མི་ཚང་མ་ལོ་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་གང་ལྟར་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཟེར་ན་མི་འདུག་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་དགོངས་པ་འདི་མར་བཏོན་གནང་བཞག་པའི་གི་འདི་གི་ད་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་ལ་ཕབ་བཞག་པའི་སྲིད་བྱུས་འདི་འདྲ་ཅིག་འདི་ནི་འདི་གཞི་ལ་བཞག་ནས་ཟེར་དགོས་རེད་བ། ད་དབུ་མའི་ལམ་ཨ་ནི་རྒྱ་མི་མཉམ་དུ་ད་གང་ལྟར་གྲོས་མོལ་བྱེད་ཟེར་ད་སྐད་ཆ་འདི་རེད། ད་དོན་དག་རྡོག་རྡོག་དེ། འདི་གི་རིགས་ད་གང་ལྟར་བྱུང་མ་སོང་ཡོང་གི་མི་འདུག་ཟེར་ད་དམིགས་བསལ་གྱི་འདིའི་ཕྱིར། གཟུགས་ཅན་ཟླུམ་པོ་ཟེར་ད་བཀའ་ཤག་ལ་ད་ལྟ་འགོ་ཁྲིད་པའི་སྲིད་སྐྱོང་བཀའ་ཤག་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ནོར་གི་འདུག་འཐུས་ཤོར་གི་འདུག་ཁྱེད་རང་ཚོ་གི་དང་པོ་འགན་ལེན་འགན་དམ་བཅའ་ཁས་ལེན་ཡོད་པ་འདི་མ་བརྗེད་པ་ཞིག་ནས་གང་ལྟར་ལས་ཀ་བྱེད་དགོས་རེད་ཟེར་ནས་གསལ་པོ་ཞུ་བ་ཅིག་ནམ་རྒྱུན་ཡིན་ན་གནས་ཆུང་ཆོས་སྐྱོང་ཆེན་པོ་མཆོག་གིས། ཨ་ནི་གཟུགས་མེད་ང་ཡི་སྡོང་གྲོགས་ཡོད། སྡོང་གྲོགས་མཛད་ཀྱི་ཡིན་ཟེར་གསུང་གི་ཡོད་རེད། ད་ལོ་འདིའི་ནང་ལ་ཡང་སྡོང་གྲོགས་བཟོ་ཅེས་གསུངས་ཡོད་མ་རེད། ཡག་པོ་གཟིགས་དང་མགོ་ནས་མར། དཔལ་ལྡན་མདོ་ཁམས་བདག་མོ་དང་གཟུགས་མེད་ང་ཡི་ད་དབང་དང་དྲག་པོའི་ཐོག་ནས་རེད་བ། ད་གང་ལྟར་ལས་ཀ་མཛད་ཀྱི་ཡིན་ཞེས་གསུངས་ཡོད་རེད། བརྡ་ཅིག་བཏང་ཡོད་རེད། ད་འདི་གི་ད་ལྟའི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དང་དེ་ལ་རྒྱབ་སྐྱོར་བྱས་ཏེ་ངས་ད་འདི་གི་ད། ལམ་ལོག་པ་ལ་ཁྲིད་དེ་ངས་ཁག་ཅིག་གིས་འགྲེལ་བཤད་ལོག་པ་རྒྱག་མཁན་ཁག་ཅིག་གིས། འོ་དེ་གི་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་བོད་ཀྱི་སྤྱི་པའི་གི་བོད་བསྟན་པ་ཆབ་སྲིད་ཀྱི་ལས་ཀ་འདི། རེད་བ། སྤྱི་འཐུས་ལ་ལངས་མཁན་ཡིན་ནའི་རེད། སྲིད་སྐྱོང་ལངས་མཁན་ཡིན་ནའི་རེད། ད་ལྟ་བོད་མི་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་འདི་གི་བོད་བསྟན་པ་ཆབ་སྲིད་དོན་དུ་ལས་ཀ་བྱེད་ག་ཅིག་ཡོང་གི་ཡིན་ཟེར་ན་ཡོང་བ་རེད་བ། དང་པོ་ཁས་ལེན་དམ་བཅའ་བཞེས་པའི་སྐབས་ལ་ཡ། དཀོན་མཆོག་དཔང་དུ་བཙུགས་ནས་སྐྱབས་གསུམ་དཔང་དུ་བཙུགས་ནས་ད་གང་ལྟར་ཁས་ལེན་ཞུ་གི་ཡོད་རེད་བ། འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་ལྷ་མི་ཟུང་འབྲེལ་གྱི་ལས་ཀ་ཅིག་ཡིན་པ་ཅིག་བོད་མིའི་རྩ་དོན་དེ། དེ་འདྲའི་གི་ལྷ་མི་ཟུང་འབྲེལ་ཡིན་པ་ཅིག་མ་བརྗེད་པའི་ཐོག་ནས། ད་གང་ལྟར་ལས་འགན་འཁྱེར་དགོས་ཡ་འདི། ད་གནས་ཆུང་གིས་གང་ལྟར་ཡང་བསྐྱར་སྐུལ་མ་ཞིག་བཏང་འདུག་བ། འོ་འདི་གི་ད་འདོད་ཡིན་ནས་དྲང་པོ་དྲང་བཞག་མ་བྱས་པ་བྱས་བྱས་གང་ལྟར་ད། དྲང་པོ་དྲང་བཞག་མ་བྱས་པའི་ཐོག་ནས་ཨ་ནི་བྱས་པ་ཡིན་ན། ད་ང་ཚོ་ག་པར་སླེབས་ཀྱི་རེད། ང་ཚོ་ག་རེ་ཆགས་ཀྱི་རེད། རེད་བ། གནས་ཆུང་ཆོས་སྐྱོང་ཆེན་པོ་གི་ལས་སླ་པོ་ཅིག་བཞག་གི་མ་རེད་འདི་གི་དེ། དཔལ་ལྡན་ལྷ་མོ་ཡིན་ནའི་རེད། ཁོ་རང་གཉིས་ཀྱིས་ད་གང་ལྟར། དངོས་གནས་རྦད་དེ་ཉིན་མཚན་བྱ་ར་མེད་པ་ཞིག་ད། རེད་བ། ད་གཟིགས་བཞུགས་ཡོད་རེད། འོ་འདི་གི་དེ། བསམ་བཏང་དགོས་རེད་བསམ་གི་འདུག་ངས་རེད་བ། ད་ལྟ་ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ། ད་ག་ཆབ་སྲིད་བེད་སྤྱོད་བཏང་གི་མེད་འདི་གི་དེ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དགོངས་པ་ལས་འགལ་བའི་གི་ང་ཚོ་ལས་ཀ་ཅིག་བྱས་པ་ཡིན་ན། ང་ཚོ་ཁུངས་འཁྱོལ་གི་རེད་འཁྱོལ་གི་མ་རེད། རེད་བ། བསམ་བློ་ཡག་པོ་ཞིག་བཏང་དང་། ད་ལྟའི་གི་ང་ཚོ་གི་ད་མི་མང་གིས་བདམས་བཞག་པའི་སྲིད་སྐྱོང་ལོ་10འི་ནང་ད་ག་རེ་བྱས་སོང་། ག་རེ་བྱུང་སོང་། ངས་བྱས་པ་ཡིན་ད་ངས་ཡག་ཡག་ཏག་ཏག་བྱས་པ་ཡིན་ད་ངས་བྱས་པ་ཡིན་མ་གཏོགས་ཅིག་གི་རེད་བ། སོ་སོ་མིང་ཡར་བཟོ་ཡ་ཙམ་བསམ་བློ་ཅིག་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་དོན་དག་ལ་ད་རྒྱ་བོད་འབྲེལ་མོལ་ཟེར་ཡ་ལ་སོགས་པ་དང་ག་རེ་བྱུང་སོང་ད། རེད་བ། ད་དུང་ཡིན་པ་ཡིན་ནའི། གསུམ་བཅུ་དུས་དྲན་གྱི་ད། མཛད་སྒོར་ཅིག་གཟིགས་དང་། གསུང་འཕྲིན་ཅིག་ལྟ་དང་བཀའ་ཤག་གི་གསུང་འཕྲིན་དེ། རེད་བ། བྱེད་སྟངས་བོད་རྒྱལ་ལོ་ཟེར་ཡ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཟེར་ཡ་ལོངས་ཤོག་ཆེད་བཏང་ཡ། ད་འདི་ག་དེ། ཏག་ཏག་བསྡད་ཀྱི་མེད་པ་ད་གསལ་པོ་རེད་བ། རེད་བ། དེ་ང་ཚོ་མི་མང་ཚོ་གི་ད་དུང་གཉིད་སད་ནས་གང་ལྟར་བསམ་བློ་ཡག་པོ་ཞིག་བཏང་ནས་ད་དོ་སྣང་གནང་དགོས་ཀྱི་འདུག་རེད་བ། སྲིད་སྐྱོང་གིས་ཁོ་རང་གི་ལོ་10འི་ནང་ལ་མ་འཇོན་པའི་ལས་ཀ་དེ་མ་འོངས་པ་སྲིད་སྐྱོང་ཡོང་མཁན་བཀའ་ཤག་ཡོང་མཁན་དེ་ག་དེ་ལས་ཀ་བྱེད་མ་བཅུག་ཡ། ལམ་ལྷོང་མ་ཡོང་ཡ། དབུ་མའི་ལམ་གྱི་ཐོག་ནས་གང་ལྟར་བོད་རྒྱ་འབྲེལ་མོལ་མ་ཡོང་ཡ་ཅིག་ཁོས་ལམ་ཁ་ཅིག་བཟོ་གི་འདུག་བ། འདི་སྒང་ལ་ཡ། ཁོས་འགག་རྡོ་བཞག་འགྲོ་གི་འདུག་བ། དོན་དག་ཡང་ཉིད་དེ། དེ་འདྲས་ཀྱི་ད་སེམས་པ་ནག་པོ་སེམས་པ་བསམ་ངན་བཅངས་ནས་འགྲོ་ཡ་དེ། གང་ལྟར་ངས་བལྟས་ན་རེད་ད། འདི་གནས་ཆུང་ཆོས་སྐྱོང་ཆེན་པོ་གི་ནམ་ཡང་ཐར་བ་བཏང་གི་མ་རེད། ནམ་ཡང་བཞག་གི་མ་རེད། བོད་བསྟན་པ་ཆབ་སྲིད་ལ་གནོད་པའི་སྐད་ཆ་སྙན་པོ་ག་རེ་བཤད་རུང་མ་བཤད་རུང་། རེད་བ། གང་ལྟར། བོད་བསྟན་པ་ཆབ་སྲིད་ལ་གནོད་པའི་ལས་ཀ་ཅིག་བྱས་པ་ཡིན་ན། དེ་སྲུང་མ་མ་ན་ཡིན་གྱི་རྩ་བ་ཉིད་ནས་བཞག་གི་མ་རེད། ལམ་འགྲོ་འགྲོ་གི་མ་རེད། ལས་རྒྱུ་འབྲས་འགྲོ་གི་མ་རེད། རེད་བ། གང་ལྟར་སྲིད་སྐྱོང་དང་པོ་ཡར་སླེབས་པའི་སྐབས་ལ་ཡ། མ་བན་རོ་འདྲ་བོ་བཤད་བྱས་སོ་སོ་མིང་དེ་ཡང་རྫུན་མ་བློ་བཟང་སངས་རྒྱས་རེད་འདུག་བ། ད་འདི་ལ་ཡ་སེམས་ཅན་གྱི་དུད་འགྲོ་གི་མིང་ཞིག་བཏགས་བྱས་སེང་གེ་ཡིན་བསམ་ཞིག་ཡོང་བ་རེད་བ། ད་མི་མང་མགོ་སྐོར་བཏང་བ་རེད་བ། གང་ལྟར་རྐྱང་རྒད་ཀྱི་སེང་གེ་པགས་པ་གོན་བྱས་ཡོང་བ་རེད་བ། ད་སེང་གེ་པགས་པ་མར་བུད་ཡོང་གི་འདུག་བ། འོ། ད་དེ་འདྲའི་གི་གང་ལྟར་མིང་ཡིན་ནའི་མ་བན་བྱས། རེད་བ། ད་ལས་ཀ་དེ་ཡང་མ་བན་ཁོ་རང་བྱས། ད་ད་ལྟ་གསུམ་བཅུ་དུས་དྲན་གྱི་དེ་ལ་ཡ་སྤྱི་འཐུས་ནང་ནས་གྲོས་ཚོགས་ནང་ནས་ད་སྐྱོན་བཏོན་ཡོང་དུས་ག་ལ། ད་འདི་སྟངས་འཛིན་གནང་བའི་སྐབས་ལ་ཡ་ད་དེ་ལ་ཡ་ཀ་ར་ཀོ་རེ་སྐད་ཆ་མང་པོ་ཅིག་བཤད་ནས་པའི་སྙིང་རྗེ་བོ་སྐད་ཆ་ཀ་ར་ཀོ་རེ་མང་པོ་ཅིག་མགོ་སྐོར་བཏང་ཅིག་ག་ད་ཁ་བཀག་ཡ་རང་མ་གཏོགས་ཅིག་གི་དོན་དག་དངོས་གནས་བབ་པའི་ཅི་ཡང་མི་འདུག་བ། ད་དེ་འདྲའི་བཟོ་འདྲ་ཅིག་དངོས་གནས་ད་བསྟན་པ་ཆབ་སྲིད་ལ་གནོད་ཀྱི་ཡོད་རེད་ཕན་གྱི་ཡོད་རེད་བསམ་བློ་ཡག་པོ་ད་ང་ཚོ་མི་མང་གིས་བསམ་བློ་བཏང་དགོས་འདུག་ངས་དེ་རིང་མི་མང་ཚོ་ལ་ཞུ་གི་ཡོད་ད། སྲིད་སྐྱོང་ཟླ་བ་གཅིག་གཉིས་ཀྱི་མི་རེད། ཁོ་ཚར་ཚར་རེད། ཁོ་སྒྲུང་རྫོགས་རེད། ད་དེ་ནས་ཟླ་བ་གཉིས་གསུམ་ཅིག་ཁོ་ག་རེ་བྱེད་དགོས་ཡིན་ན་བསམ། ད་ཁོ་དེང་སང་རྒྱལ་བ་རིན་པོ་ཆེ་ཞུ་བ་གལ་ཆེན་པོ་ཡིན་པ་ད་ཅིག་བཤད། རྒྱལ་བ་རིན་པོ་ཆེ་ཁ་བཏང་ངེས་པའི་ལས་སླ་བོ་བཞག་གི་མེད། སྙིང་རྗེ་ད། ད་ཤི་ཁ་ལ་ཁ་ལ་མི་ཟིན་གི་དེ་ཤི་ཁ་ལ་ཁ་ལ་མ་ཎི་བགྲང་གི་འདུག་བ། འོ་ནམ་རྒྱུན་མ་ཎི་དྲན་གི་ཡོད་མ་རེད། ད་མ་ཎི་དྲན་བྱས་མ་ཎི་བགྲང་ཡོང་གི་འདུག་བ་ཤི་ཁ་ལ་ཁ། འོ་དེ་རེད་ད། ད་དེ་ཕན་ཐོགས་གི་མ་རེད། ད་བསོད་ནམས་ཀྱིས་ད་བསགས་ཀྱི་ཡོད་འགྲོ། རེད་བ། མ་ཎི་བཅུ་བགྲང་བྱས་ཤི་ཁ་ལ་ཁ་མ་ཎི་གཅིག་གཉིས་ཤིག་བགྲངས་པ་ཡིན། མཚན་གུང་གཅིག་གཉིས་ཤིག་བགྲངས་ན་འོ་དེ་མི་དེ་འདྲས་ཆགས་བསྡད་ཡོད་རེད་ད་གང་ལྟར། འདི་ངས་དེ་རིང་མི་མང་ལ་ཡང་དམིགས་བསལ་གྱི་དེ་འདྲས་ཅིག་ངས་ཞུ་འདོད་བྱུང་། རེད་བ། བྱས་ཙང་ད་ད་ལྟ་དཔེ་དེ་སྲིད་སྐྱོང་གིས་དཔེ་དེ་ཕོ་བྲང་དཀར་པོའི་ནང་ལ་འཆམ་པོ་ཡོད། མི་ཞེ་པོ་འགའ་ཡོད། 18་ཡོད། གཉིས་ཡོད། ང་ཞེ་པོ་ཅིག་ཡོད་ཟེར་ཟ་ཁ་བྱེད་ཀྱི་ཡོད་རེད་དེ། ད་ད་ལྟ་ཨ་མི་རི་ཀ་དང་ཨ་ལ་སི་ཀ་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་གི་དཔོན་རིགས་ཕྱི་འབྲེལ་གྱི་ད་ག་ཚོད་རེད། དྲུང་ཆེ་དེ་ད་དྲུང་ཆེ་ཟེར་དགོས་རེད་བ། ད་ཕ་གི་ཁོ་རང་ཚོ་ཚོགས་འདུ་ཚུགས་བསྡད་འདུག་བ། འདིའི་ནང་ལ་ཡ་བོད་པའི་གི་མིང་གཅིག་སླེབས་ཡོད་མ་རེད་ད། མོང་གོ་ལི་ཡ་ཤིན་ཅང་འདི་གི་ཚང་མ་སླེབས་ཀྱི་འདུག་བ། ནང་སོག་དེ་ཚོ་བོད་པའི་མིང་གཅིག་གཅིག་སླེབས་ཡོད་མ་རེད་ད། ད་ལྟ་ངས་གསུང་ཆོས་ང་ཚོ་ཉན་དང་ཁོང་ཚོ་གསུང་དུས་སྐད་ཆ་འདི། ད་སྲིད་སྐྱོང་ག་རེ་བྱས་པ་རེད། ཞེ་པོ་ཅིག་འབྲེལ་བ་ཡོད་པ་དང་ཕོ་བྲང་དཀར་པོ་ནང་ཁ་པར་བཏང་སྟངས་ཅིག་ཡིན་པ་དང་ཨི་མེལ་བཏང་གི་ཡོད་པ་དང་བཤད་བཤད་ཀྱི་འདུག་བ། དེ་འདྲའི་ར་ཅིག་སོ་སོ་མིང་བཟོ་ཡ་མི་མང་མགོ་སྐོར་བཏང་ཡ། གཅིག་མི་གཞན་པས་ཀྱིས་བྱས་ནས་གྲུབ་འབྲས་ཐོན་སོང་ན་འདི་ངས་བྱས་པ་ཡིན་ང་ཡིན་ལབ། ཐ་ན་རྒྱལ་བ་རིན་པོ་ཆེ་ཡིན་ཞེས་མིང་ཡིན་ནས་མ་བསུབ་ཡ་དང་ནག་བསུབ་བཏང་ཡ། འོ་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ཚོ་རིགས་དེ་དངོས་གནས་ངས་ཨ་ནི་ད་ལྟ་བར་དུ་སྐད་རྒྱབ་ཡིན། སྐད་རྒྱག་གི་ཡོད། སྐད་རྒྱབ་དགོས་ཡ་ཆགས་ཀྱི་འདུག་རེད་བ། འོ་དེ་སྲིད་སྐྱོང་ཁོ་རང་གིས་ཁོ་རང་ལ་སྐད་རྒྱབ་ཡོང་དུས་ང་ལ་དཔེ་གཅིག་བོད་མིའི་སྒྲིག་འཛུགས་ལ་ཁ་བཏང་རེད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལ་ཁ་བཏང་རེད་ཟེར་ནས་དཔེ་དེ་ཞུ་བ་ཁ་18་རེད་བཤད་ཀ་ནག་པོ་བཟོ་ག་བྱེད་དང་གད་མོ་ཤོར་གི་ཡོད་ང་དེ། ནག་པོ་བཟོ་ཐུབ་མི་ཡོང་རེད་བ། སོ་སོས་མ་བིན་བཤད་ཁྲམ་པ་བཤད། མི་མང་མགོ་སྐོར་བཏང་རྒྱལ་བ་རིན་པོ་ཆེ་ལ་དཔེ་ད་གང་ལྟར། ག་ཟེར་རེད་མ་ཉེས་ག་ཟེར་ད། རྒྱལ་བ་རིན་པོ་ཆེ་ལ་ཡ་གང་ལྟར། ག་ཟེར་རེད་དབུ་སྐོར་ཞུས་རེད་བ། རྒྱབ་མདུན་ངོ་ལྐོག་གི་ལས་ཀ་བྱས། དེ། བོད་བསྟན་པ་ཆབ་སྲིད་ལ་གནོད་པའི་གི་ལས་ཀ་ཞིག་རེད་མ་གཏོགས་ཅིག་གི་འདི་ཡག་ག་ཅིག་མ་རེད། འོ་དེ་རིང་ངས་དེ་ཞུ་འདོད་བྱུང་། ད་ངས་ད་ལྟ་མང་པོ་ཞུ་ཡ་ཡོད་རེད་བ། དེ་ངས་གང་ག་ལེ་བྱས་ནས་ངས་ད། ཁྱེད་རང་མ་འགྲོ་བར་དུ་ངས་གང་བང་བྱས་ནས་ངས་ཁྱེད་རང་ག་རེ་བྱས་པ་དེ་གི་དེ་གཅིག་དང་གཉིས་ནས་ངས་མར་ཞུས་བྱས་མི་མང་ལ་མར་གསལ་བསྒྲགས་བྱེད་ཀྱི་ཡིན། འདི་ཡིན་དང་མིན་ཟེར་ཡ་དེ་མི་མང་རྣམ་པ་ཚོ་གིས་དཔྱད་པ་བྱེད་རོགས་གྱིས། སྲིད་སྐྱོང་ཁོ་རང་རང་བློ་རང་བློ་ལྐོག་ཏུ་མ་གྱུར་པ་ཡིན་དུས་ཁོ་རང་ཧ་གོ་གི་རེད་བ། ག་རེ་བྱས་ཡོད་མེད་དེ་གི་དེ་རེད་བ། འོ་དེ་གི་དེ་ངས་དང་པོ་ཡང་སྐྱོ། གནས་ཆུང་ཆོས་སྐྱོང་ཆེན་པོ་གིས་འདིའི་ཕྱིར་གཟུགས་ཅན་ཟླུམ་པོ་ཟེར་ནས་ད་གང་ལྟར་ཁས་ལེན་དམ་བཅའ་མ་ཡོད་པ་ལག་རྟགས་གྱིས་ཟེར་གསལ་པོ་གསུངས་འདུག་བ། འོ་ད་དེ་གི་དེ། དངོས་གནས་ད་བསམ་བློ་བཏང་དགོས་ཡ་དགོངས་པ་བཞེས་དགོས་ཡ་དུས་ཚོད་ཅིག་སླེབས་རེད་བསམ་གྱི་འདུག་རེད་བ། བཀའ་བློན་གཞན་པ་དེ་གི་ནི་ད་གཉིད་ཁུག་པའི་བཟོ་འདྲ་ཅིག་ད་གང་ལྟར་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་འདུག་བ་ཚང་མ་ལོ། ཨ་ནི་ཁ་ནི་ཁ་ཡོད་མ་རེད། ད་དགོངས་པ་ཡང་ཞུ་མ་ཐུབ། ད་དེ་འདྲའི་ཅིག་མིང་གཅིག་པོ་ལ་འཐམས་བྱས་ཤི་འཐམ་རོ་འཐམ་བྱས་ནས་བསྡད་ཀྱི་འདུག་བ། ད་ཤི་ཁ་ལ་ཁ་ལ་ད་གང་ལྟར་ཨ་ནི་བཀའ་བློན་བཀའ་ཟུར་ཟེར་མིང་ཅིག་རག་གི་རེད་བསམ་འདི་གི་ད་གང་ལྟར་རྔམ་བྱས་བསྡད་འདུག་བ། འགྲོ་མ་ཐུབ་ནས་ཐབས་སྐྱོ་བོ་ཞེ་པོ་རེད། དཔེ་ཐབས་སྐྱོ་བོ་རེད། དེ་གི་དེ་སྙིང་རྗེ་གི་ཡུལ་རེད་རེད་བ། འོ་དེ་འདྲ་ཅིག་ལ་ང་དེ་རིང་མཚམས་བཞག་གི་ཡིན། འོ་ད་ངས་ད་དུང་མུ་མཐུད་ནས་ག་ལེ་ཡང་ལེ་ཚན་རྗེས་མ་འདི་གི་ནང་ལ་ཡང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།